ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་4པའི་ཚེས་13རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཉི་ཧོང་དུ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། རེས་གཟའ་སྤེན་པའི་ཉིན་༸གོང་ས་མཆོག་ཉི་ཧོང་གི་སོ་ཇི་དགོན་པ་རུ་ཆིབས་བསྒྱུར་བསྐྱངས་ནས་མང་ཚོགས་ལ་བྱམས་བརྩེའི་སྐོར་གྱི་བཀའ་སློབ་སྩལ་འདུག། དགོན་པ་དེའི་མཁན་པོ་དང་གྲྭ་བ་ཡོངས་ཀྱིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་གནང་ཡོད་པ་དང་། དགོན་པ་དེའི་འདུ་ཁང་ནང་དུ་མི་1800ལྷག་ལ་བྱམས་བརྩེའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་ང་ཚོ་དགོན་པ་འདིའི་ནང་དུ་ཞི་བདེ་བག་ཕེབས་ངང་ནས་སྐད་ཆ་བཤད་བཞིན་པའི་རིང་ལ། ས་ཁུལ་གཞན་དུ་མི་མང་རྣམས་དམག་འཁྲུག་གི་ནང་དུ་ཚུད་ནས་དཀའ་ངལ་མྱོང་བཞིན་ཡོད་པ་རེད། འཛམ་གླིང་གི་མི་འབོར་ཐེར་འབུམ་7ཡོད་པ་ཚང་མས་བདེ་བ་འདོད་ཀྱིན་ཡོད་པ་རེད། ཞེ་སྡང་དང་ང་རྒྱལ་གྱི་དབང་གིས་ང་ཚོ་དང་ཁྱེད་ཚོ་ཞེས་ཕྱོགས་གཞན་ལ་སྡང་ཟུག་ཆེན་པོས་རྙོག་དྲ་བཟོ་བཞིན་ཡོད་པ་རེད། ལྷག་པར་དུ་ཆོས་ཀྱི་མིང་ཐོག་ནས་རྙོག་དྲ་དེ་དག་ཡོང་གི་ཡོད་པ་ནི་ཧ་ཅང་བློ་ཕམ་སྐྱེ་ཡོང་གི་འདུག་ཅེས་གསུངས་འདུག། ཆོས་ཁས་ལེན་རུང་མི་ལེན་རུང་བྱམས་བརྩེ་ནི་འགྲོ་བ་མིའི་གཞི་རྩའི་ཆ་ཤས་ཤིག་རེད་ཅེས་བཀའ་སློབ་སྩལ་འདུག། ཡང་༸གོང་ས་མཆོག་གིས་ཁ་སང་ཉི་ཧོང་གི་རྒྱལ་ས་ན་ཡོད་པའི་ཤོ་བ་ཅི་ཤི་བུད་མེད་སློབ་ཆེན་དུ་རྒྱ་རིགས་དང་སོག་རིགས། ཀོ་རི་ཡ། ཉི་ཧོང་བཅས་མི་2100ལྷག་ལ་ཤེས་རབ་སྙིང་པོ་དང་བྱང་ཆུབ་སེམས་འགྲེལ་སོགས་ཀྱི་གསུང་ཆོས་སྩལ་འདུག། དེར་རྒྱ་ནག་སྐམ་ས་ཆེན་མོ་དང་ཐའེ་ཝན་ནས་མི་1000ཙམ་འདུས་ཡོད་པ་རེད། དེར་༸གོང་ས་མཆོག་གིས་སངས་རྒྱས་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པར་གསུངས་ཡོད་པ་རེད། དེ་རིང་འདི་ནས་ངའི་གཟུགས་བརྙན་སྒྱུ་མ་ལྟ་བུར་དྲ་རྒྱ་བརྒྱུད་ནས་གློག་བརྙན་ཁང་39འི་ནང་དུ་བསྟན་ཡོད་པ་ཡག་པོ་ཉོན་ཅིག་ཨ་ཅེས་གསུངས་ནས་ཞལ་རྩེའི་ངང་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པར་གསུངས་འདུག། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། མཚོ་སྔོན་པོའི་ནང་དུ་བོད་ཀྱི་སྲོལ་རྒྱུན་དང་མ་མཐུན་པའི་གཏེར་རྫས་མང་པོ་མང་ཚོགས་ཀྱིས་ཧ་མ་གོ་བའི་ཐོག་ནས་གཏེར་འབུད་དེ། མཚོ་སྔོན་པོ་ལ་བཙོག་པ་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཨོ། ད་འདི་ད་གཡུ་ཆུང་ཉ་མོ་སྲུང་སྐྱོབ་དང་བླངས་པ་རྣམ་པ། ད་འདི་དགུན་ཐོག་ན་ཉ་མོ་སྲུང་སྐྱོབ་ཡེད་གོ་ནི་རེད། ད་སེ་ཐོན་འདི་ཚ་དྲོད་མཚོ་དེར་སི་ར་ཧང་བཏང་ན་ད་གད་སྙིགས་བདག་ཡེད་གོ་ནི་རེད། ད་མཚོ་སྔོན་པོ། གཡུ་ཆུང་ཉ་མོ་སྲུང་སྐྱོབ་དང་བླངས་པ་ཟེར་བའི་མང་ཚོགས་ཁག་ཞིག་གིས་ལོ་རེའི་ནང་ལ་དབྱར་དགུན་གཉིས་སུ་མཚོ་སྔོན་པོའི་གད་སྙིགས་གཙང་མ་བཟོ་བཞིན་ཡོད་པ་དང་། ད་ལོ་མཚོ་ཁ་ནས་གཏེར་ཁུག་མང་པོའི་ནང་དུ་རྡོ་དང་བྱེ་མ་རྡོ་སོལ་བླུགས་ཡོད་པའི་གནས་ཚུལ་སྤེལ་འདུག། ཡིན་ན་རྡོ་སོལ་གེ་རྡོ་སོལ་རེད་འདི། རྡོ་སོལ་འདི། ད་གཏེར་འཕེན་གྱི། བོད་ཀྱི་སྲོལ་རྒྱུན་དུ་གཏེར་འབུལ་བའི་སྐབས་སུ་གཏེར་རྫས་ལ་འབྲུ་རིགས་སྣ་ལྔ་དང་རིན་པོ་ཆེའི་རིགས་གཏེར་ཁུག་ནང་དུ་བཅུག་ནས་གཏེར་འབུལ་སྲོལ་ཡོད་ཅིང་། དེང་སྐབས་ཚོང་པ་ཁག་ཅིག་གིས་དཔལ་འབྱོར་གྱི་ཆེད་དུ་གཏེར་རྫས་རྫུན་མ་བཙོང་གི་ཡོད་པ་དང་། འབྲུ་རིགས་སྣ་ལྔའི་ཚབ་ཏུ་བྱེ་མ་དང་རྡོ་སོལ་བླུགས་ཡོད་པས། མང་ཚོགས་ཀྱིས་གཏེར་འབུལ་སྐབས་གཟབ་གཟབ་བྱེད་དགོས་པའི་གནས་ཚུལ་བྱུང་འདུག། དུས་རབས་ཕྱེད་ཀ་ཙམ་གྱི་ནང་ལ་ཨ་རི་དང་ཁུ་པ་གཉིས་ལ་གཞུང་ཕྱོགས་ནས་འབྲེལ་བ་མེད་པར་ཕན་ཚུན་དགྲ་རུ་བརྩི་ཡང་། ད་རེས་ཕྱོགས་གཉིས་ཀྱིས་ཕྱི་འབྲེལ་བསྐྱར་གསོ་བྱས་ཏེ། མ་འོངས་པར་མདུན་སྐྱོད་ཡག་པོ་བྱེད་དགོས་པར་གསལ་བསྒྲགས་སྤེལ་འདུག། ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཁུ་པའི་སྲིད་འཛིན་ཁ་སི་ཀྲོ་རྣམ་གཉིས་པ་ན་མ་རྒྱལ་ཁབ་ཏུ་འཚོགས་པའི་ཨ་མི་རི་ཀའི་གླིང་ཆེན་གྱི་ཚོགས་འདུ་དེའི་སྟེང་དུ་ཐུག་འཕྲད་བྱེད་སྐབས། སྲིད་འཛིན་ཨོ་བྷ་མས་བཤད་པ་ཡིན་ན། ད་ལྟ་ངས་བསམ་ན་ཕྱོགས་གཉིས་ཀ་མདུན་སྐྱོད་བྱེད་པའི་དུས་ལ་བབ་འདུག། སྔོན་ཆད་ཀྱི་གནས་སྟངས་མང་པོ་ཞིག་གི་དབང་གིས་རྒྱལ་ཁབ་གཉིས་འབྲེལ་བ་མ་བྱུང་བའི་དོན་རྐྱེན་རྣམས་རྒྱབ་ཏུ་བསྐྱུར་དགོས་ཞེས་བཤད་འདུག། Que ya en otras ocasiones le hemos manifestado. ཡང་ཁུ་པའི་སྲིད་འཛིན་ཁ་སི་ཀྲོ་ཡིས་ཀྱང་སྲིད་འཛིན་ཨོ་བྷ་མ་ལ་བཤད་པ་ཡིན་ན། ཁུ་པ་རྒྱལ་ཁབ་ཀྱིས་འགྲོ་བ་མིའི་ཐོབ་ཐང་ཚུད་པའི་གནད་དོན་མང་པོ་ཅིག་ལ་བགྲོ་གླེང་བྱེད་པར་གྲ་སྒྲིག་ཡོད་ཅེས་བཤད་འདུག། ཡང་ཁུ་པའི་ཕྱོགས་ནས་ཁུ་པ་ནི་འཇིགས་སྐུལ་རིང་ལུགས་པར་རྒྱབ་སྐྱོར་བྱེད་མཁན་ཡིན་པའི་ཐོ་གཞུང་ནས་སུབ་མིན་གང་མགྱོགས་གསལ་བསྒྲགས་སྤེལ་བར་དགའ་བསུ་ཡོད་ཅེས་གཞུང་འབྲེལ་ནས་གསལ་བསྒྲགས་སྤེལ་འདུག། རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ཚོགས་པ་ཆེ་ཤོས་ཀྱི་འགོ་ཁྲིད་ལ་བསྡད་མྱོང་བའི་རྒྱ་ནག་གི་འགོ་ཁྲིད་ཞིག་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་པ་ཡོད་མེད་ཀྱི་གྱོད་དོན་ཞིབ་བཤེར་ཚོགས་ཡོད་པ་དང་། ཞིབ་བཤེར་དེ་ཡོངས་གྲགས་བྱས་ནས་ཚོགས་ཡོད་པ་རེད། ཧི་པེ་ཞིང་ཆེན་གྱི་ཧན་ཅང་འབྲིང་རིམ་མི་དམངས་ཁྲིམས་ཁང་དུ་ཅང་ཅན་མིང་ཟེར་བའི་མི་འདིས་ལྐོག་ཟ་རུལ་སུངས་བྱས་ཡོད་མེད་ཀྱི་སྐོར་ལ་ཁྲིམས་ར་ཚོགས་ཡོད་འདུག། སྐུ་ཞབབ་ཅང་གིས་ལྐོག་ཟ་རུལ་སུངས་བྱས་ཡོད་པའི་ཉེས་པ་བཙུགས་ནས་ཟླ་བ་སྔོན་མ་གི་ནང་ལ་ཁོ་འཛིན་བཟུང་བྱས་ཡོད་པ་རེད། 2013ལོ་ལ་སྐུ་ཞབས་ཅང་ནི་རྒྱ་ནག་གི་རྒྱལ་གཉེར་རྡོ་སྣུམ་བཟོ་ཚོང་ཁང་གི་འགོ་ཁྲིད་མཐོ་ཤོས་དེར་བསྐོ་གཞག་བྱས་ཤིང་། ཟླ་བ་5གི་རྗེས་སུ་ཁོ་བོས་ཡོང་ཁུངས་གསལ་བོ་མེད་པའི་དཀའ་ངལ་བླངས་ཡོད་པ་དང་། དབང་ཆ་སྒེར་གཅོད་བྱས་པ་སོགས་ཀྱི་ཉེས་པ་བཙུགས་ཏེ་གོ་ས་ནས་གཡུགས་ཡོད་པ་མ་ཟད། རྗེས་སུ་འཛིན་བཟུང་བྱས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་བཟུང་བ་ནས་ལོ་2ཀྱི་ནང་ལ། རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ཁང་དང་འབྲེལ་བ་ཡོད་རྒྱུ་གི་དཔོན་རིགས་མང་པོ་ཅིག་འཛིན་བཟུང་བྱས་མྱོང་ཡོད་པ་རེད། མང་ཚོགས་ཀྱིས་ཚོད་དཔག་སྣ་ཚོགས་བྱས་རྗེས། ཁ་སང་རེས་གཟའ་ཉི་མའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ། ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་གཞུང་འབྲེལ་གྱི་སྒོ་ནས་2016ལོ་སྲིད་འཛིན་འོས་མིར་ལངས་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག། Everyday Americans need a champion, and I want to be that champion. ཁ་སང་རེས་གཟའ་ཉི་མའི་ཉིན་ཧི་ལ་རི་ཁི་ལིན་ཊོན་གྱིས་སྤྱི་ཚོགས་དྲ་རྒྱ་བརྒྱུད་དེ་བརྙན་འཕྲིན་ཐུང་ཐུང་ཞིག་གི་ནང་དུ་འབྱོར་འབྲིང་གྲལ་རིམ་གྱི་ཆེད་དུ་ལས་ཀ་བྱེད་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། ཡང་དེ་བཞིན་དུ་སྤྱི་མཐུན་ཚོགས་པའི་འོས་མི་ཊེཌ་ཁུ་རུ་སི་དང་རོན་ཕོལ་གཉིས་ཀྱིས་སྔ་ས་ནས་སྲིད་འཛིན་འོས་མིར་ལངས་རྒྱུ་ཡིན་པ་གསལ་བསྒྲགས་སྤེལ་ཡོད་པར་མ་ཟད། ཁི་ལིན་ཊོན་གྱིས་གསལ་བསྒྲགས་དེ་བྱས་རྗེས་ལྕམ་ཁི་ལིན་ཊོན་ལ་སྐྱོན་བརྗོད་ཀྱི་བརྙན་འཕྲིན་ཡང་ཁྱབ་བསྒྲགས་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།